ལགས་སོ། དེ་ནས་ད་ལྟ་ལས་སྒང་ནས་ངའི་ད་ལྟ་ཕྱག་རོགས་ད་ལྟ་རྒན་ཚེ་རིང་ཚེ་བརྟན་གྱིས་སྤྱིར་བཏང་གི་དབུ་མའི་ལམ་རེད། དེ་ནས་སྒྲོམ་གཞི་མང་པོ་ཅིག་མར་གསུངས་ཡོད་རེད། ཨ་ནི་དེ་སོང་བ་གཞི་བཟུང་གི་རྣམ་པ་ཚོས་ཕལ་ཆེར་ཡག་པོ་ཅིག་གསན་སོང་བསམ་པ་ར་ཅིག་དྲན་བྱུང་ར། དེ་ནང་བཞིན་གྱི་ད་ལྟ་ངས་ཡང་འདི་ནས་མར་སྐད་ཆ་མང་པོ་ཅིག་བཤད་མ་དགོས་པ་བྱས། བཤད་ཡག་དེ་མདོར་བསྡུས་ཅིག་བྱས། དུས་ཚོད་དང་ང་ཚོ་ཏན་ཏན་ཏོག་ཙམ་འདུག་ཨ། དེ་འདྲ་ཡིན་དུས་དུས་ཚོད་མང་ཆེ་ཤོས་དེ་ད་རྣམ་པ་ཚོ་གཅིག་ནས་མཐོ་རིམ་སློབ་གྲྭ་གི་ད་སློབ་གཉེར་བ། ང་ཚོ་ཤེས་ཡོན་པ་ལབ་རེད་བ། ཨེ་ཇུ་ཀེ་ཊེཌ་ཤེས་ཡོན་པ། ད་ཤེས་ཡོན་པ་ཤ་སྟག་ཆགས་ཡོད་རེད། དེ་གཅིག་རེད། གཉིས་ནས་རྣམ་པ་ཚོ་ད་ལྟ་ཤེས་ཡོན་པ་ཙམ་མ་ཡིན་པ། ད་ཉེ་ཆར་ཟེར་ན་སྔོན་མ་དགེ་རྒན་རེད། ལོ་མང་པོ་12 13དགེ་རྒན་བྱས་ནས་བསྡད་ཡོད་རེད། ད་སློབ་ཕྲུག་དང་ད་རྣམ་པ་ཚོ་འདྲ་བོ་རེད། ལོ་17 ནས་25བར་དུ་དེ་འདྲའི་རྐྱང་རྐྱང་ཅིག་མཉམ་དུ་གཤིབ་ཡོད་རེད། དེ་ཡིན་ཙང་དེ་འདྲའི་གཤིས་ཀ་དེ་གང་ལ་གང་འཚམ་ཅིག་སྔོན་མ་ད་ལྟ་ལྡི་ལི་གི་པི་ཏམ་པུ་ར་རེད། ངའི་དགེ་རྒན་བྱེད་ས་དེ། དེ་བྱས་ནས་ལྡེ་ར་ལྡུན་ཅིག་གང་ལྟར་རྣམ་པ་ཚོ་འདྲ་བོ་རྐྱང་རྐྱང་ཅིག་ང་ལོ་མང་པོ་ཅིག་གཤིབ་ཡོད་རེད། དེ་ནང་བཞིན་ཉེ་ཆར་ནས་ད་ཡང་ལུང་པ་ཁ་ཤས་ཁ་ཤས་འགྲོ་དེ་བྱེད་དུས་གང་ཅི། སློབ་སྦྱོང་གི་རྨང་གཞི་ཡོད་རྒྱུ་དང་དེ་ནས་ལོ་གཞོན་གཞོན། ལྷག་པར་དུ་རྣམ་པ་ཚོ་ཡིན་ན་རེད། ད་ག་བ་ན་ང་འདི་ཞུ་གི་ཡོད། དེ་ད་ག་རང་རེད་བཞག་སློབ་སྦྱོང་ཡོད་པ་གང་ཞིག་ལ་ད་ལྟ་སློབ་སྦྱོང་ཟེར་དང་དུ་ཤེས་ཡོན་ཟེར་དེ། གཞུང་ལུགས་ཀྱི་སྦྱང་བ་གཅིག་པོ་ལ་ཤེས་ཡོན་ཐོབ་པ་དེ་གས་ཡོང་གི་མི་འདུག་ཡོང་གི་མ་རེད། གཞུང་ལུགས་ཀྱི་སྦྱངས་ནས་ཤེས་ཡོན་ཐོབ་རྒྱུ་དེ་ཁོ་ཆ་ཤས་གཅིག་རེད། དེ་གི་མི་ཆ་ཚང་ཅིག་ཆགས་ཀྱི་ཡོད་མ་རེད། དེ་ག་བ་ཡིན་ན་དེ་ལ་ང་ཚོའི་བོད་པ་ནང་ལ་ཞན་ཆ་གཅིག་དེ་ཡོད་རེད། བསམ་བློ་གི་རྨང་གཞི་ལ་སྤྱིར་བཏང་བཏང་སྟངས་དེ་ཁོ། ཤེས་ཡོན་དེ་གཞུང་ལུགས་ཀྱི་སྦྱང་ཡ་དང་ཡི་གེ་འབྲི་ཀློག་དང་རྩོམ་འབྲི་བྲི་ཡ་དེ་གང་ཅིའི་གཞུང་ལུགས་ཀྱི་སྦྱངས་ནས་ཁོ་ཤེས་ཡོན་ཐོབ་འགྲོ་ན་མི་ཆ་ཚང་གཅིག་དང་ནུས་པ་ཆ་ཚང་ཡོད་རྒྱུ་རེད་ཅིག་སྣང་ཚུལ་ལབ་དགོས་རེད། རྨོངས་དད་ལབ་དགོས་རེད། དེ་འདྲ་ཅིག་ཤུགས་ཆེན་པོ་རེད། ཨོ་དེ་ཡིན་ཙང་། དེ་འདྲའི་མ་ཡིན་པ་བྱས་ནས་དེ་གི་ར་བ་ལ་ཡར་བརྒལ་དགོས་གོ་ར། ང་ཚོ་གང་ལྟར་སློབ་སྦྱོང་བྱེད་མཁན་བྱས་ནས་དེ་བརྒལ་དགོས་ར་མ་གཏོགས་དེ་མ་བརྒལ་ན་ར་བ་མ་འོངས་པ་འཇོན་ཐང་ཆེན་པོ་དང་སྤྱི་ཚོགས་ལ་ཕན་ཐོགས་ནས་ཆགས་ཀྱི་མ་རེད། བྱས་ཙང་དེ་ཡིན་དུས། ག་བ་ན་ངས་དེ་ཞུ་གི་ཡོད་རེད་བ། སོ་སོ་གི་བསམ་པ་རྣམ་དག་བྱས་ནས་བོད་པའི་འདུ་ཤེས་ཅིག་གི་ཐོག་ནས་ཞུ་གི་ཡོད། གཞན་པ་ངས་དམིགས་བསལ་གྱི་ཤེས་ཀྱི་མ་རེད། ད་ཡིན་ན་ག་དུས་ན་ང་རང་ཚོ་ལོ་གཞོན་གཞོན་དང་དེ་འདྲ་ཡིན་དུས་སློབ་སྦྱོང་བྱེད་ཡ་དང་ཤེས་ཡོན་འདི་གི་རིན་ཐང་དང་དེའི་རྒྱབ་ལྗོངས་ལ་མང་པོ་ཅིག་དགོས་ཀྱི་རེད་བ། དེ་འདྲ་ཡིན་དུས་དེ་དཔེ་གལ་ཆེན་པོ་རེད། དེ་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན་རྣམ་པ་ཚོ་འདི་དེ་རང་ད་ག་རང་རེད། ང་ཚོའི་ས་ཆ་གཞན་པ་ག་བ་ཡིན་ན་ང་འདི་མང་པོ་ཅིག་འགྲོ་རེད། ཕྱི་ལོགས་ལ་དེ་འདྲ་མང་པོ་འགྲོ་རེད་དེ། ན་གཞོན་མང་པོ་ཅིག་ཡོད་རེད། བོད་པ་མང་པོ་ཅིག་ཡོད་རེད། ཡིན་ན་ང་རང་ཚོ་བོད་པའི་རྩ་དོན་དང་བོད་མི་ས་ཡ་དྲུག་གི་མདུན་ལམ་གྱི་ཐོག་ལ་སྐད་ཆ་བཤད་ག་ཡོང་དུས་སྐད་ཡིག་ཡིན་ན་རེད། ག་རེ་ཡིན་ན་རེད། དེ་ཉུང་ཤས་ཅིག་ལ་ན་རེད། ད་གང་ལྟར་ཁོ་བརྒྱ་ཆ་དེ་འདྲ་ཡོད་རེད་ཞིག་སླེབས་རེད་བ། དེ་ལས་ཡ་དེ་མི་རིགས་ཀྱི་འདུ་ཤེས་དང་སོ་སོ་ངོས་འཛིན་བྱས་ཏེ་ཏག་ཏག་ཅིག་བསྡད་ཀྱི་མེད་རྟགས་རེད། དེ་ཡིན་ཙང་རྣམ་པ་ཚོ་ཡིན་ན་དེ་རིང་འདི་ཕལ་ཆེར་འདི་ནང་ལ་ཕལ་ཆེར་ང་ཚོ་སློབ་ཕྲུག་བརྒྱ་ཕྲག་ཁ་ཤས་ཅིག་ཡོད་རེད། དེ་ནང་ནས་རྣམ་པ་ཚོ་འདི་འདྲའི་གང་ལ་གང་འཚམ་ཅིག་ཕེབས་ཤག་ཕེབས་རྒྱུ་དེ་གཅིག་ནི་ང་ཚོ་ད་རྣམ་པ་ཚོ་བོད་ཡིག་སྦྱང་གི་ཡོད་དུས་འདི་ཤ་དབང་རྣོན་ཤ་སྟག་ཡིན་པ་གི་ཡིད་ཆེས་ཡོད་རེད་བ། དེ་ནང་བཞིན་གྱི་ད་ལྟ་ལ་ཡིན་ཏེ་ཤེས་ཡོན་ཟེར་དེ་ཡི་གེ་འབྲི་ཀློག་ཅིག་དང་དེ་འདྲའི་གི་ངོ་བོ་ལ་མ་བཞག་པ་བྱས་ནས་དེའི་རྒྱབ་ལོགས་ལ་གཞན་ཕན་གྱི་བསམ་བློ་ཅིག་དང་ཤེས་རབ་ལ་སྦྱོར་བ། ཨོ་དེ་འདྲའི་གི་བསམ་བློའི་རྒྱབ་ལྗོངས་དེ་འགོ་ཚུགས་མཁན་དང་། དེ་འདྲའི་གི་མི་རིགས་ཀྱི་འདུ་ཤེས་གང་ལ་གང་འཚམ་གྱི་ཟབ་མོ་ཡོད་མཁན་ཤ་སྟག་ཅིག་ལ་བརྩི་གི་ཡོད་རེད་བ། དེ་ད་ག་རང་རེད། ཁོ་དང་བླངས་བྱས་ནས་སླེབས་ཡོད་རེད་བ། བྱས་ཙང་དེ་ཡིན་ཙང་ག་བ་ཡིན་ན་རེད། དེ་རིང་ང་ཚོས་དེ་སྐད་ཆ་བཤད་དེ་རྒན་ལགས་ཀྱིས་བསྟན་བཅོས་གསུངས་སོང་རེད། ངའི་མདུན་ལམ་དང་ཁྱེད་རང་གི་མདུན་ལམ་དང་མི་སྒེར་བ་ཅིག་བཤད་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་དགོངས་བཞེད་གཞིར་བཟུང་གིས་ང་རང་ཚོ་མང་ན་ཉུང་ན་བོད་མི་ས་ཡ་དྲུག་ལས་ཀྱི་འཛམ་བུ་གླིང་སྒང་ལ་མི་རིགས་རིན་ཐང་ཆེན་པོ་ཅིག་རེད་ཟེར་ནས་སྐད་ཆ་བརྗོད་ཡོད་རེད། དེ་གི་མདུན་ལམ་རེད། ད་ས་ཡ་དྲུག་གི་མདུན་ལམ། དེ་ལ་ལམ་ཁ་བརྗོད་ར་མ་འོངས་པའི་མདུན་ལམ་བརྗོད་ར་དེ་ཐོག་ལ་སྐད་ཆ་བཤད་དགོས་རེད། དེ་ནང་བཞིན་གྱི། དེ་འདྲའི་གི་ས་ཡ་དྲུག་གི་མདུན་ལམ་དང་འཛམ་བུ་གླིང་ལ་ཕར་འཛམ་གླིང་གི་ཞི་བདེ་དང་འགྲོ་བ་ཡོངས་རྫོགས་ལ་འབྲེལ་བ་ཡོད་རྒྱུ་ཅིག་རེད། ང་ཚོའི་རྩ་དོན་དེ། དེ་དངོས་ཡོད་གནས་སྟངས་རེད། དེ་ང་ཚོའི་ད་ག་སེ་ཅིག་རྨོངས་ཞེན་གྱི་སྐད་ཆ་བཤད་དགོས་པ་མ་རེད། དེ་འདྲ་ཡིན་དུས་ག་བ་ཡིན་ན་ཅིག་ང་ཚོ་དེ་ཅིག་དང་བླངས་ཐོག་ནས་དང་སོ་སོ་གི་ལྷག་བསམ་དང་གཞན་ཕན་གྱི་ཐོག་ནས་འཛོམས་ཡ་དེ་དེ་ཚོ་ཁག་པོ་ཡིན་རྒྱུ་དེ་ད་ལྟ་ངས་གོང་དུ་ཞུས་དེ་ཤེས་ཡོན་ངོས་འཛིན་བྱེད་ཡ་གི་ནུས་པ་དང་ལྷག་པར་དུ་མི་རིགས་ཀྱི་འདུ་ཤེས། དེ་ཚོ་ཞན་དྲགས་པའི་སྐྱོན་རེད། ད་ཡིན་ནའི་ལོ་རྒྱུས་ལ་ལྟ་ཡིན་ན་འཛམ་བུ་གླིང་ག་བ་ཡིན་ན་རྒྱ་གར་ད་ག་རང་རེད། མི་གང་ལ་གང་འཚམ་གྱི་བརྒྱ་ཆ་ཉུང་ཤས་ཤིག་གི་འབད་པ་ལ་བརྟེན་ནས་མཐའ་མ་དེ་རང་དབང་ཐོབ་དགོས་རེད་བ། དེ་འདྲའི་འདི་རྣམ་པ་ཚོ་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ངས་རྣམ་པ་ཚོ་ཆེད་དུ་བྱས་ཡོད་དེ་བྱས་དབང་རྣོན་དང་ལྷག་པར་དུ་མི་རིགས་ཀྱི་འདུ་ཤེས་ཟབ་མོ་དང་། ལྷག་པར་དུ་ཤེས་ཡོན་གྱི་རིན་ཐང་གང་ལ་གང་འཚམ་གྱི་རྒྱབ་ལྗོངས་རྟོགས་ལྡན་ཤ་སྟག་ཅིག་ལ་བརྩི་གི་ཡོད་རེད་བ། དེ་འདྲ་ཡིན་དུས་ངས་ཀྱང་དེ་ནས་སྐད་ཆ་མང་པོ་ཅིག་ཞུ་མི་དགོས་པ་བྱས། ནམ་རྒྱུན་ངས་ད་ལྟ་དབུ་མའི་ལམ་གྱི་ངོ་སྤྲོད་བྱས་ཏེ། རྒྱལ་བ་རིན་པོ་ཆེའི་དགོངས་བཞེད་གཞིར་བཟུང་གི་སྡེ་ཚན་གསུམ་ཙམ་ནང་ལ་བཤད་ཀྱི་ཡོད་རེད་བ། སྡེ་ཚན་གསུམ་དེ་རང་འཇགས་བྱས། སྡེ་ཚན་གསུམ་དེ་ངས་མདོར་བསྡུས་མདོར་བསྡུས་བྱས་ནས་མང་པོ་བཤད་མི་དགོས་པ་བྱས། རྣམ་པ་ཚོས་རྒན་ལགས་ད་ལྟ་མང་པོ་ཅིག་གསུངས་སོང་། དེ་ནང་བཞིན་ངས་མ་བཤད་རྒྱུ་དེ་དངོས་ཡོད་གནས་ཚུལ་ཡིན་མིན་དང་ཅི་རིགས་ཡོང་གི་རེད། རྣམ་པ་ཚོས་ཡག་པོ་ཅིག་གསན། གསན་པའི་རྗེས་ནས་ང་ཚོ་དྲི་བ་དྲིས་ལན་བྱས་ནས་འགྲོ་བ་ཡིན་ན་དེ་ཏག་ཏག་ཅིག་ཡག་ཡོང་གི་འདུག་བསམ་གྱི་འདུག་རེད་བ། དེ་ཡིན། དེ་འདྲ་ཡིན་དུས་ངས་སྐད་ཆ་དེ་སྡེ་ཚན་གསུམ་དེ་གལ་ཆེན་པོ་རེད་ཤག་དབུ་མའི་ལམ་དེ་བཤད་ཡོང་དུས་ད་ལྟ་རྒན་ལགས་ཀྱིས་གསུངས་སོང་རེད། དབུ་མའི་ལམ་དེ་འཛམ་བུ་གླིང་སྒང་ལ། མི་རིགས་གཅིག་དང་སྤྱི་ཚོགས་གཅིག་གི་དཀའ་ངལ་སེལ་ཡག་གི་སྲིད་ཇུས་སམ་འབྲེལ་བ་ལྟ་གྲུབ་གསར་བ་ཅིག་རེད་དེ། འཛམ་བུ་གླིང་གི་ལོ་རྒྱུས་ཀྱི་ཐོག་ལ་འདི་གྲུབ་ཡོད་མ་རེད། ལྷག་པར་དུ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ན་ལོ་རྒྱུས་ཀྱི་ཐོག་ནས་ཆོས་རྒྱལ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་ད་ལྟ་བར་དུ་གཞུང་ཁོ་རང་གི་སྲིད་ཇུས། གཞུང་ཁོ་རང་གི་སྲིད་ཇུས་དང་། ཐབས་ལམ་དེ་མི་མང་གིས་ཐག་གཅོད་བྱས་པའི་སྲིད་ཇུས་ཀྱི་ཐོག་ལ་འགྲོ་རྒྱུ་དེ་ལོ་རྒྱུས་ཀྱི་ཐོག་ནས་ཐོག་དང་པོ་རེད། ད་རང་གི་ཐོག་ནས་ཧ་ཅང་གི་རིན་ཐང་ཆེན་པོ་རེད། དེ་ནང་བཞིན་གྱི་ད་ལྟ་ངས་མདོར་བསྡུས་ཀྱི་མར་ཞུ་འགྲོ་གི་རེད་དེ། འདི་འདྲའི་གི་ལྟ་གྲུབ་དང་རིག་པའི་གཞུང་ལུགས། འཚེ་མེད་ཞི་བའི་ལྟ་གྲུབ་ཀྱི་རྒྱབ་ལྗོངས་ཡོད་མཁན་གྱི་རིག་པའི་གཞུང་ལུགས་ཅིག་རེད། དབུ་མའི་ལམ་ཟེར་དེ། ཁོ་རང་ཁོ་རང་ལྟ་གྲུབ་ཀྱི་རང་བཞིན་དང་དེའི་རྒྱབ་ལྗོངས་ཡང་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་རིག་གཞུང་གི་རྒྱབ་ལྗོངས་མང་པོ་ཡོད་རྒྱུ། འོ་དེ་འདྲའི་གི་ཁོ་ཧ་ལས་པ་གི་བླ་ན་མེད་པ་ཅིག་རེད། ད་འདི་གི་གོ་རྟོགས་དང་འདི་གི་དོན་དག་མགོ་ཚོས་ཡ་དེ་ལས་སླ་པོ་ཡོད་མ་རེད། སློབ་སྦྱོང་བྱེད་དགོས་གི་རེད་མ་གཏོགས། འོ་དེ་འདྲ་ཡིན་དུས་ད་ངས་མདོར་བསྡུས་མདོར་བསྡུས་ཅིག་མར་ཞུས། ཨ་ནི་རྣམ་པ་ཚོས་དོགས་པའི་སྒང་ནས་དྲི་བ་བཏང་ན་ང་ཚོ་དེ་སེལ་རེ་འགྲོ་གི་རེད་བསམ་པ་རེད་ཅིག་དེ་ཡིན། ད་གང་ཅི་འདི་རིན་ཐང་ཆེན་པོ་ཅིག་ཡིན་པ་དང་། མ་འོངས་པ་དུས་རབས་གསར་པའི་ནང་ལ། དུས་རབས་21པ་ད་ལྟ་རེད། དུས་རབས་22པ་སྤྱི་ཚོགས་འགྱུར་འགྲོ་གི་རེད་བ། མ་འོངས་པ་འགྱུར་གི་རེད། སྤྱི་ཚོགས་འགྱུར་བ་ལ་བརྟེན་ནས་ང་ཚོའི་རྣམ་དཔྱོད་བེད་སྤྱོད་ཐོག་ནས་འགྱུར་དགོས་ཡོད་རེད་མ་གཏོགས། སྤྱི་ཚོགས་ནང་བཞིན་འགྱུར་མ་ཐུབ་པ་བྱས་ནས་ང་ཚོའི་དུས་རབས་1900 400 500 ནང་ལ་དུས་རབས་ཀྱི་འགྲོ་གི་ཡོད་རེད་བ། དམག་འཁྲུག་དང་ཡུ་རོབ་ནང་ལ་དམག་རྒྱག་ཡ་དང་། ད་ལྟ་སི་པེན་དང་པོ་ཅུ་གལ་དེ་འདྲའི་ཨ་རིའི་བརྙས་བཅོས་བཏང་ཡ་གི་ད་དབྱིན་ལན་དང་རྙོག་དྲ་མང་པོ་ཅིག་ཡོད་རེད་བ། དེ་སྐབས་དེ་དང་དེ་གི་ཆབ་སྲིད་ཀྱི་འགྲོ་སྟངས་ཅིག་རེད། འཁོར་ཕྱོགས་ཅིག་རེད། ཁ་ཕྱོགས་ཅིག་རེད། དེ་དུས་རབས་དེ་རྫོགས་ཚར་རེད། འཛམ་བུ་གླིང་སྒང་ལ་མི་རིགས་རིང་ལུགས་ལབ་ཡ་གི་ལྟ་བ་དེ་ཧ་ལམ་རྫོགས་འགྲོ་གི་རེད། དེ་ལ་རིན་ཐང་སྤྲད་ཀྱི་ཡོད་མ་རེད། བྱས་ན་འཛམ་བུ་གླིང་སྒང་ལ་མི་རིགས་རིང་ལུགས་ལབ་ཡ་གི་ལྟ་གྲུབ་དང་དེ་འདྲའི་གི་རྒྱལ་ཁབ་དང་རྒྱལ་ཁབ་ཀྱི་ས་མཚམས་དེ་རྩ་ཆེན་པོ་འཛིན་ཡ་གི་རིག་གཞུང་དང་འདི་གི་ལྟ་གྲུབ་དེ་རྫོགས་འགྲོ་དུས། ང་ཚོས་ད་དུང་དཔེ་ད་དེ་འདྲ་བྱས་ནས་ཅིག་ཨུ་ཚུགས་རྒྱག་ནས་མང་པོ་ཅིག་བཤད་བསྡད་ན་དེ་སྔོན་ཐོན་ཆགས་ཀྱི་མ་རེད། རྗེས་ལུས་ཆགས་ཀྱི་རེད། རྨོངས་དད་ཆགས་ཀྱི་རེད། རྨོངས་དད་ཟེར་ཡ་དེ། ལོ་རྒྱུས་ལ་རྨོངས་དད་བྱེད་ཡ། ཚན་རིག་ལ་རྨོངས་དད་བྱེད་ཡ། ཆོས་ལ་རྨོངས་དད་བྱེད་ཡ་མང་པོ་ཡོད་རེད་བ། རྨོངས་དད་བྱེད་དུས་ང་ཚོ་རྣམ་དཔྱོད་ཀྱི་ཤེས་རབ་ལ་དེ་སླེབས་ཀྱི་མི་འདུག་དེ་ཚོ་ཏོག་ཙམ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ད་དེ་སྤྱི་ཡོངས་ཀྱི་བསམ་བློ་དེ་གི་སྒྲོམ་གཞི་ལ་དེ་འདྲ་ཅིག་སླེབས་ན་ཡག་པོ་མིན་འགྲོ་བསམ་སོང་རེད་བ། དེ་གཅིག་ཡིན། དེ་ནས་ད་དབུ་མའི་ལམ་ཐོག་ལ་ངས་ད་ལྟ་དང་པོ་དེ་དབུ་མའི་ལམ་གྱི་བྱུང་རབས། དབུ་མའི་ལམ་ཟེར་ད་ག་འདྲ་དེ་བྱུང་ཡོད་རེད། ད་ལྟ་བྱུང་ཡ་དེ་ངས་ད་ལྟ་ཞུ་ཡ་དེ་རྒྱལ་བ་རིན་པོ་ཆེ་གིས་འཛམ་བུའི་གླིང་གི་ཐོག་ལ་གསར་གཏོད། དེ་ནས་ཁྱད་ཆོས་མང་པོ་རེད། དེ་ངས་རྗེས་ལ་ཞུ་ཡིན་རེད་བ། བྱུང་རིམ། དབུ་མའི་ལམ་དེ་ག་དུས་ནས་བྱུང་རེད། ག་འདྲ་སེ་བྱུང་ཡོད་རེད། དེ་མདོར་བསྡུས་ཅིག་བྱས། ཨ་ནི་དབུ་མའི་ལམ་གྱི་གོ་དོན་ཟེར་ན་རེད། ངོ་བོ་ཟེར་ན་རེད། ད་རྣམ་པ་ཚོས་བོད་ཡིག་སྦྱང་དགོས་དུས་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་རེད་ཡོད། དེ་ནང་བཞིན་དབུ་མའི་ལམ་གྱི་ངོ་བོ་ཟེར་ན་རེད། གོ་དོན་ཟེར་ན་དེ་ག་རེ་རེད། དེ་མདོར་བསྡུས་ཅིག་ཕར་ར་སྤྲད་ཡ་ཅན། ལྷག་པར་དུ་གལ་ཆེ་ཤོས་དེ་དེ་རེད། དེ་ངས་ཉུང་ཉུང་ཅིག་ཞུས་ནས་རྣམ་པ་ཚོ་དྲི་བ་ཡོད་ན་ཡག་གི་འདུག་རེད་བ། དབུ་མའི་ལམ་གྱི་རྒྱབ་ལྗོངས། དབུ་མའི་ལམ་ཟེར་དེ། རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་གི་ལམ་སྟོན་ཅིག་གནང་ནས་ཕེབས་དགོས་ཡག་གི་རྒྱུ་མཚན་དང་། དེ་ནས་གྲོས་ཚོགས་དང་བཀའ་ཤག་རིམ་པ་དང་། མི་མང་གིས་དམངས་གཙོའི་ཐོག་ནས་ཐག་གཅོད་བྱས་ནས་བརྒྱུད་རིམ་འདི་འདྲ་ཅིག་སྒང་ལ་ཕེབས་དགོས་ཡག་གི་རྒྱུ་མཚན་ག་བ་ལ་ཐུག་དགོས་རེད། དེ་རྒྱབ་ལྗོངས་ག་རེ་རེད། ཧ་ལས་ཀྱི་གལ་ཆེན་པོ་རེད་དེ། བྱས་ཙང་དེ་འདྲས་བྱས་ནས་དོན་ཚན་གསུམ་ནང་ལ་ངས་མདོར་བསྡུས་མདོར་བསྡུས་ཅིག་མར་ཞུ། ཨ་ནི་རྣམ་པ་ཚོས་འདི་བྱས་ནས་ང་ཚོ་ཕར་ཚུར་བགྲོ་གླེང་བྱས་ནས་འགྲོ་ན་ཡག་ག་འདུག་ཟེར་ནས་འདི་ཅིག་ཞུ་ཡ་ཡིན་རེད་བ། ད་བྱུང་རབས་འདི་རེད། ཆ་ཚང་བཤད་ཐུབ་ན་དཔེ་མི་སྲིད་མང་པོ་རེད་བ། ངས་གཞན་པ་གཞན་པ་ལ་མང་པོ་བཤད་དགོས་དེ་མིན་མང་པོ་མི་དགོས་པ་བྱས། དབུ་མའི་ལམ་དེ་སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་དང་ང་ཚོ་དཀའ་ངལ་འཕྲད་ཡ་དེ་1951ནས་འགོ་བཙུགས་ནས་59ནས་རང་དབང་ཆ་ཚང་ཤོར་རེད་བ། བྱས་ཙང་འདི་ཡིན་དུས་རྒྱལ་བ་རིན་པོ་ཆེ་དགུང་ལོ་16གི་ཐོག་ནས་རྒྱ་ནག་མཉམ་དུ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་དཀའ་ངལ་འཕྲད་པ་དང་དཀའ་ངལ་འདི་སྐད་ཆ་བཤད་ཡ་དང་གཉིས་མོས་ཀྱི་ཐོག་ནས་ཐག་གཅོད་བྱེད་ཡ་མ་གཏོགས་ཐབས་ལམ་མེད་རྒྱུ་ཅིག་སྐབས་དེ་དུས་ནས་རྒྱལ་བ་རིན་པོ་ཆེ་དགོངས་གཞི་ལ་འདུག་བ། བསམ་བློ་གི་རྨང་གཞི་ལ་རེད་བ། དེ་རེད། དེ་འདྲས་བྱས་ནས་རིམ་པས་རིམ་པས་ལ་ང་ཚོས་བཙན་བྱོལ་ལ་སླེབས་ནས་1979བར་དུ་རང་བཙན་འཐབ་རྩོད་བྱས་ཡོད་རེད། རང་བཙན་གྱི་བརྒྱུད་ལམ་ཐོག་ལ་སོང་ཡོད་འགྲོ་ཡོད་རེད། ཡིན་ན་འཛམ་བུ་གླིང་ནས་ཕན་འབྲས་ག་འདྲ་ཐོན་ཡོད་མེད་དང་འཛམ་གླིང་གི་སྤྱི་ཚོགས་དང་ཆབ་སྲིད་ཀྱི་ཁ་ཕྱོགས་དེ་གཞན་པ་ཅིག་ལ་འགྱུར་འགྲོ་གི་ཡོད་དུས། ང་ཚོས་མུ་མཐུད་ནས་དེ་བྱས་ནས་འགྲོ་བ་ཡིན་ན། ད་ལྟའི་གནས་སྐབས་དེ་ཕལ་ཆེར་གཞན་པ་ཅིག་ལ་འགྲོ་ཡོད་རེད། དེ་100རེད། རིག་པ་དང་གནས་ལུགས་དང་ལོ་རྒྱུས་ལ་ལྟ་གི་ཡིན་ན་རེད་བ། བྱས་ཙང་འདི་ཡིན་དུས་སྐབས་དང་དུས་ལ་བྱས་ནས་ད་རྒྱལ་བ་རིན་པོ་ཆེ་གིས་1974ལ་ད་ལྟ་དབུ་མའི་ལམ་གྱི་སྐོར་ལ་སྐད་ཆ་དངོས་སུ་བྱུང་ཡ་དེ། ང་རང་ཚོའི་སྤྱི་འཐུས་ཀྱི་ཚོགས་འདུ་དང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་དེ་འདྲའི་ཚོགས་འདུ་ཚོགས་ནས་ནང་ལོགས་ནས་ཚོགས་འདུ་ཚོགས་ནས་སྐད་ཆ་བྱུང་ཡ་དེ་1974རེད། དེ་དུས་ཚིགས་དེ་གལ་ཆེན་པོ་རེད་བསམ་གྱི་འདུག་བ། ཨ་ནི་1974ལ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ལབ་ན་ཚོགས་འདུ་ཚོགས་ནས་སྐབས་དེ་དུས་ང་ཚོ་བོད་ནང་ལ་འབྲེལ་བ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་ང་ཚོའི་གྲོང་གསེབ་དང་ས་ཆ་ཆུང་ཆུང་ཅིག་ཕར་ཕྱིན་ནས་ལྷ་ས་དེ་ང་ཚོའི་རྒྱལ་ས་རེད་དེ་དེ་ལ་ཡང་འབྲེལ་བ་དམིགས་བསལ་ཁྱོན་ནས་ཡོང་གི་མི་འདུག་བ། དེ་འདྲའི་ཞིག་སྐབས་ལ་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་རེད་ལབ་ན་ད་མ་འོངས་སྔོན་གཟིགས་ཟེར་ན་རེད། རྣམ་དཔྱོད་ཀྱི་ཐོག་ནས་རེད་བ། ང་ཚོའི་ཆོས་ཀྱི་མངོན་ཤེས་ཀྱི་སྐད་ཆ་གཅིག་པོ་མེད་པ་ཅིག་རེད་བ། རྣམ་དཔྱོད་ཀྱི་ཐོག་ནས་ག་རེ་གསུངས་ཡོད་རེད་ལབ་ན་བཀའ་ཤག་དང་ཁོང་ཚོ་ཚོགས་འདུ་བསྐོངས་ནས་ད་མ་འོངས་པ་ང་ཚོའི་བོད་པའི་རྩ་དོན་འདི་རྒྱ་ནག་མཉམ་དུ་སྔ་ཕྱི་མ་གཏོགས་འབྲེལ་བ་ཅིག་ཡོང་གི་རེད། འབྲེལ་བ་ཅིག་བྱུང་པ་ན་ང་ཚོ་རྒྱ་ནག་མཉམ་དུ་སྐད་ཆ་བཤད་ཡ་མ་གཏོགས་གཞན་པའི་ང་ཚོ་ལ་ཐབས་ལམ་ཡོད་མ་རེད། གལ་སྲིད་ཐབས་ལམ་དེ་ཡོད་པའི་དབང་དུ་བཏང་ན་ང་ཚོ་ལ་ལེན་པོ་ཡོད་རེད་ཡོད་མ་རེད་དེ་ང་ཚོས་ལྟ་དགོས་ཀྱི་འདུག་དེ་འདྲ་ཞིག་བཀའ་གནང་ཤག་རེད་བ། དེ་བཀའ་གནང་ནས་མ་འོངས་པ་རྒྱ་ནག་མཉམ་དུ་སྐད་ཆ་བཤད་དགོས་ཀྱི་ཡོད་ན། ཕྱོགས་གཉིས་ཆ་ནས་བསམ་བློ་བཏང་ས་ཅིག་དགོས་ཀྱི་རེད་མ་གཏོགས་སྐད་ཆ་བཤད་དགོས་མ་རེད། དེ་འདྲ་ཡིན་དུས་ང་ཚོས་རང་བཙན་གཙང་མ་ཟེར་ན་རྒྱ་ནག་གིས་ཁས་ལེན་གྱི་མ་རེད། རྒྱ་ནག་གཞུང་གིས་ཁས་མ་ལེན་དུས་སྐད་ཆ་བཤད་ས་དེ་མེད་པ་ཆགས་སོང་ཨ། དེ་ནང་བཞིན་ང་རང་ཚོའི་སྤྱི་ཚོགས་ནང་ལ་ད་ལྟ་རང་སྲིད་རང་སྐྱོང་ཟེར་ནས་དབུ་མའི་ལམ་གྱི་སྒྲོམ་གཞི་དེ་ལམ་སང་རང་སྲིད་རང་སྐྱོང་ཟེར་ལབ་པ་ཡིན་ན་ང་རང་ཚོའི་མི་མང་ནང་ལ་དཔེ་དང་གློ་བུར་དུ་དེ་འདྲ་ཞིག་སྐད་ཆ་སླེབས་པ་ཡིན་ན་ཁས་ལེན་ཡང་ཁག་པོ་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ད་ག་རེ་བྱས་ན་ཡག་ག་འདུག་ཏན་ཏན་ང་ཚོ་འདི་ཐོག་ལ་བསམ་བློ་སྒྲོམ་གཞི་ཅིག་བྱས་ནས་ཡིག་ཚགས་བྱས་ནས་ཉར་ནས་ང་ཚོ་སྐད་ཆ་ཅིག་བཤད་དགོས་ཀྱི་འདུག་ཚོགས་འདུ་ཅིག་ཚོགས་དགོས་འདུག་ལབ་ནས་ནི་སྐྱབས་མགོན་བཀའ་སློབ་དེ་གནང་ཡོད་རེད། བཀའ་སློབ་དེ་གནང་བ་ལ་བརྟེན་ནས། ད་རང་སྲིད་རང་སྐྱོང་ཡང་མ་སོང་བ་བྱས་རང་བཙན་གཙང་མ་ཡང་མ་ལབ་པ་བྱས་ནས་གང་ལྟར་དེའི་བར་དུ་ང་ཚོ་བདེན་པའི་འཐབ་རྩོད་དང་བདེ་སྐྱིད་ཀྱི་འཐབ་རྩོད་ཟེར་གྱི་ཐ་སྙད་བེད་སྤྱོད་བཏང་ནས་གང་ལྟར་དེ་ནས་བཟུང་སྟེ་དབུ་མའི་ལམ་གྱི་སྒྲོམ་གཞི་དེ་ནང་ཁུལ་ནས་འགོ་བཙུགས་ཚར། འོ་དེ་གཅིག་རེད། དེ་ནས་མར་རིམ་པས་འགྲོ་དགོས་རེད་དེ་ཆ་ཚང་འགྲོ་མི་དགོས་པ་བྱས་1979། ཏེང་ཞའོ་ཕིང་གི་སྐུ་ཚེའི་རྒྱ་ལོ་དོན་གྲུབ་བརྒྱུད་ནས་ང་རང་ཚོས་རང་བཙན་མ་ཡིན་པའི་ག་རེ་གི་ཐོག་ལ་ཡིན་ན་སྐད་ཆ་བཤད་ཆོག་གི་རེད་ཟེར། རང་བཙན་ཐོག་ལ་ང་ཚོས་སྐད་ཆ་བཤད་ཡ་རྩ་བ་ནས་ཡོང་གི་མ་རེད། རང་བཙན་མ་ཡིན་པ་ག་རེ་ཐོག་ལ་ཡིན་ན་སྐད་ཆ་བཤད་ཆོག་གི་རེད་ཟེར་ནས་ང་ཚོ་ལ་ལན་གཅིག་འབྱོར་ཡོད་རེད། ལན་འབྱོར་བ་དང་1970་ལ་ང་ཚོས་རྒྱལ་བ་རིན་པོ་ཆེ་དང་གཞུང་གི་གྲ་སྒྲིག་དང་སྐད་ཆ་བྱུང་བ་ནང་བཞིན་གྱི་ལམ་སང་ང་ཚོས་རྒྱ་ནག་ལ་ལན་རྒྱག་ཡ་དང་འབྲེལ་བ་བྱེད་ཡ་བྱུང་ཡོད་རེད། བྱས་ཙང་རྒྱ་ནག་པེ་ཅིན་ལ་ང་ཚོ་སྐུ་ཚབ་དང་པོ་འགྲོ་ཡ་དེ་79་ལོ་ལ་ང་ཚོ་འགྲོ་ཐུབ་ཡོད་རེད། རྒྱ་ནག་མཉམ་དུ་འབྲེལ་བ་བྱས་ནས་རེད་བ། བྱས་ཙང་འདི་1979་ལ་ང་ཚོ་སྤྱི་ཚོགས་ནང་སྐད་ཆ་དེ་འདྲ་བརྗོད་ཡོད་རེད་ཡང་། སྔོན་མ་དེ་འདྲ་འདུག་ད་ལྟ་དེང་སང་དེ་ཚོ་ཁྲ་ཡོད་ཟེར་མ་གཏོགས་ང་ཚོ་དབུ་མའི་ལམ་གྱི་སྒྲོམ་གཞི་སླེབས་ཡ་དེ་དྲན་གསོ་ལེན་ཡ་དེ་འགོ་བཙུགས་ཡ་དེ། ཏེང་ཞའོ་ཕིང་གིས་རང་བཙན་མ་ཡིན་པའི་འཐབ་རྩོད་ག་རེ་བྱས་ན་ང་ཚོ་འབྲེལ་བ་ཡོང་གི་རེད་ཟེར་ནས་ཚུར་འབྲེལ་བ་བྱས་པ་དང་ནི་ང་ཚོ་ཁྲིམས་པ་རུ་ཅིག་ཚུད་ནས་རེད་བ། ཨ་ནི་དབུ་མའི་ལམ་གྱི་འགོ་ཚུགས་ཡོད་རེད་ཟེར་ནས་དེ་ནི་སྐད་ཆ་ཅིག་སྤྱི་ཚོགས་ནང་ངོ་མ་ཤུགས་ཆེན་པོ་རེད། དེ་དངོས་ཡོད་གནས་སྟངས་དང་ལོ་རྒྱུས་ཀྱི་བརྒྱུད་རིམ་ཏག་ཏག་ཅིག་ཆགས་ཀྱི་ཡོད་མ་རེད། དེ་དུས་ཚོད་དེ་གནད་འགག་རེད། ཏེང་ཞའོ་ཕིང་གི་སྐད་ཆ་དེ་སླེབས་པ་དང་ང་ཚོ་1974་ལ་དང་པོ་ནས་ཚོགས་འདུ་ཚོ་གྲ་སྒྲིག་ཡོད་ཙང་ལམ་སང་ང་ཚོ་ལན་རྒྱག་ཡ་རག་འདུག་ཨ། དེ་ང་ཚོ་གི་རྣམ་དཔྱོད་ཅིག་རེད་བསམ་གྱི་ཡོད་རེད། འདི་གཅིག་རེད། དེ་ནས་མར་མང་པོ་འགྲོ་མ་དགོས་པ་བྱས་ནས་1987་ལ་ཨ་རིའི་87་རེད། ད་ཡོངས་གྲགས་ཀྱི་སྤྱི་ཚོགས་ནང་ལ་དབུ་མའི་ལམ་ཟེར་ན་རེད། འདི་གི་སྲིད་བྱུས་ཀྱི་སྒྲོམ་གཞི་དེ་ཡིག་ཐོག་དང་ཡོངས་ཁྱབ་བྱས་ནས་ཡོང་ཡ་དེ་ད་གིན་ནང་ལོགས་ལ་ཚོགས་འདུ་ཚོགས་འདུག་ཨ། ད་1987་ནང་ལ་ད་ལྟ་ཨ་རིའི་འགྲོ་བ་མིའི་ཐོབ་ཐང་གི་འདི་གྲོས་ཚོགས་ནང་ལ་རེད། ད་ཨ་རིའི་གྲོས་ཚོགས་ཀྱི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐོག་ལ་རྒྱལ་བ་རིན་པོ་ཆེས་ཞི་བའི་དོན་ཚན་5་ལ་ཅིག་ཡོངས་གྲགས་བྱས་ནས་གསུངས་ཡོད་རེད། འོ་དེ་ཐོག་དང་པོ་དེ་རེད། དབུ་མའི་ལམ་གྱི་སྒྲོམ་གཞི་མར་གསུང་ཡ་དེ་རེད་བ། དེ་གཅིག་རེད། དེ་འདྲའི་ཡོང་ཡ་དེ་ཡང་ང་ཚོ་བོད་དོན་རྒྱབ་སྐྱོར་བྱེད་ཡ་གི་མི་སྒེར་བ་མི་མཐོ་བོ་དང་མཁས་དབང་དང་ཚོགས་པ་འདི་ཨ་རི་གིས་མཚོན་པའི་མང་པོ་ཅིག་གིས་ད་ཁྱེད་རང་ཚོ་བདེན་པའི་འཐབ་རྩོད་དང་བདེ་སྐྱིད་ལ་ནི་འདི་བྱེད་དུས་དེ་སྐུ་དཔང་པོ་རུ་ཅིག་བྱས་ནས་ང་ཚོ་རྒྱབ་རྩ་གཅིག་བཏང་དེ་ཁག་པོ་འདུག་ཨ་ནི་རྡོག་རྡོག་ཅིག་ང་ཚོ་ལ་རྒྱབ་སྐྱོར་བྱེད་ཡ་གི་ཅིག་ཚིག་རོགས་ཅིག་ཡོད་ན་ང་ཚོས་རྒྱབ་སྐྱོར་བྱེད་དང་སྟབས་བདེ་བོ་འདུག་མུ་མཐུད་ནས་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡིན་ལབ་ནས་སྐད་ཆ་དེ་འདྲ་མང་པོ་སླེབས་ཡོད་རེད། དེ་སླེབས་པ་དང་ང་ཚོས་ཡོངས་གྲགས་བྱས་ནས་བསྒྲགས་ཡ་དེ་ཐོག་དང་པོ་དེ་རེད། 87་ནང་ལ་རེད་བ། དེའི་ལོ་རྗེས་མ་དེ་རེད། 88་ལོ་ད་ལྟ་ཡུ་རོ་པན་ཡུ་ནི་ཡན་ཡུ་རོབ་མནའ་འབྲེལ་མཐུན་ཚོགས་ཀྱི་ད་ལྟ་ཚོགས་འདུའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་སི་ཊ་སི་བྷག་གི་དོན་ཚན་ཟེར་ནས་ཞི་བའི་དོན་ཚན་5་ཡོད་རེད་བ། དེའི་ནང་ནས་ལྔ་པའི་ཐོག་ལ་རྒྱས་བཤད་བྱས་ནས་ཕར་ཡང་མང་པོ་ཅིག་བཀའ་སློབ་གནང་ཡོད། དེ་དབུ་མའི་ལམ་གྱི་སྒྲོམ་གཞི་གཉིས་པ་དེ་རེད། དེ་ནས་མར་མང་པོ་འགྲོ་ཡོད་རེད། ཚོགས་ཆེན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཚོགས་ཆེན་མང་པོ་ཚོགས་ཡོད་རེད། དེ་རིམ་པས་རིམ་པས་འགྲོ་ནས་གལ་ཆེ་ཤོས་གཅིག་དེ་རེད། ད་དེ་ནི་ངའི་བྱུང་རབས་དེ་མར་བཞག་བཞག་ན་རེད་བ། 96་དང་97་ལོ་རེད། 96་ལོ་ལ་ད་དེའི་བར་དུ་ང་ཚོ་རྒྱ་ནག་གིས་སྤྱིར་བཏང་ནས་དབུ་མའི་ལམ་གྱི་ཐོག་ལ་གྲུབ་འབྲས་མང་པོ་ཐོན་གྱི་ཡོད་རེད། ད་གྲུབ་འབྲས་ཧ་ལས་མང་པོ་ཐོན་གྱི་ཡོད་རེད། དེ་ཁྱེད་རང་ཚོ་རྗེས་ལ་དྲི་བ་ཡོད་ན་ང་ཚོ་དྲི་བ་དྲིས་ནས་ཀྱི་དུས་སླེབས་ཡོང་གི་རེད། གྲུབ་འབྲས་མང་པོ་བསྒྲགས་དེ་ནས་གྲངས་ཀ་བཟོས་མ་རེད་བ། དེ་འདུག་གྲུབ་འབྲས་མང་པོ་ཐོན་ཡོད་རེད་དེ། མཐའ་མའི་གྲུབ་འབྲས་དེ་ཐོན་ཡོད་མ་རེད་བ། དབུ་མའི་ལམ་ཡིན་ན་རེད། ག་རེ་ཡིན་ན་རེད། ང་ཚོའི་ཆབ་སྲིད་ཀྱི་རྩ་དོན་ཐོག་ལ་འཐབ་རྩོད་བྱེད་དུས་མཐའ་མའི་གྲུབ་འབྲས་དེ་གཞིས་བྱེས་མཉམ་འཛོམས་བྱེད་ཡ་དེ་རེད་དེ། ཐེངས་མ་གཅིག་ལ་སླེབས་ཀྱི་རེད་མ་གཏོགས་དེའི་མཛུབ་གུ་ལྔ་སྤང་འགྲོ་བ་ནང་བཞིན་ལས་ཡག་གི་ཡོད་མ་རེད་བ། དེ་གི་བརྒྱུད་རིམ་མང་པོ་ཅིག་དང་འབྲེལ་བ་དེ་མཐའ་མ་དེ་བྱུང་ཡོད་མ་རེད་གྲུབ་འབྲས། དེ་མ་བྱུང་ཙང་ཡང་ང་ཚོ་དབུ་མའི་ལམ་གྱི་ཐོག་ལ་གྲུབ་འབྲས་མ་ཐོན་ཡ་དང་སྤྱི་ཚོགས་ནང་ལ་བསམ་ཚུལ་ཏོག་ཙམ་ཏོག་ཙམ་སླེབས་བྱས་ནས་96་ལ་རྒྱལ་བ་རིན་པོ་ཆེ་མར་བཀའ་སློབ་གནང་ཡོད་རེད། ད་ང་ཚོ་དབུ་མའི་ལམ་གྱི་ཐོག་ལ་གྲུབ་འབྲས་འདོད་པ་ཁེངས་རྒྱུ་ཅིག་ང་ཚོ་ཐོབ་ཀྱི་མེད་ཙང་མི་མང་ནང་ལ་ཡང་བསམ་ཚུལ་དེ་འདྲ་ཅིག་ཡོང་གི་ཡོད་དུས་ཨ་ནི་མི་མང་རང་གིས་འོས་བསྡུ་བྱས་ནས་འོས་ཤོག་བླུགས་ནས་རང་མང་མོས་བྱས་ནས་ཐག་གཅོད་དེ་ཅིག་བྱས་ན་ཡག་པོ་འདུག 96་ལ་རྒྱལ་བ་རིན་པོ་ཆེས་བཀའ་གནང་ནས་དེ་དུས་གདམ་ག་བཞི་ཡོད་རེད། གདམ་བྱ་བཞི། རང་བཙན་གཙང་མ་བྱས། རང་ཐག་རང་གཅོད་བྱས། རང་ཐག་རང་གཅོད་ལ་དེ་པོ་རོ་ཕེ་སར་ད་ལྟ་ཟླ་བ་ནོར་བུ་JNU གི་ནང་གི་དེ་པོ་རོ་ཕེ་སར་ད་སློབ་དཔོན་ཆེན་མོ་ཅིག་རེད། གྲོངས་ཚར་རེད། ཁོང་གི་ལྟ་གྲུབ་རེད། དེ་འདྲས་བྱས་ནས་ཨ་ནི་རང་བཙན་གཙང་མ་བྱས་རེད་བ། རང་ཐག་རང་གཅོད། བདེན་པའི་འུ་ཚུགས། དབུ་མའི་ལམ། དེ་བཞི་ཐོག་ལ་མི་མང་གིས་འོས་ཤོག་བླུགས་ནས་ཨ་ནི་བརྡར་ཤ་བཅད། ཨ་ནི་མཐའ་མ་དེ་མི་མང་གིས་ག་རེ་བདམས་པ་ཡིན་ན་ང་མི་མང་གི་འདོད་པའི་རྗེས་སུ་འབྲང་གི་ཡིན་ཟེར་རྒྱལ་བ་རིན་པོ་ཆེས་དེ་བཀའ་གནང་ཡོད་རེད། ད་དེ་བཀའ་གནང་ནས་ད་དངོས་གནས་ཅིག་མང་པོ་ཅིག་ལ་ཚོར་བ་སླེབས་ཡོད་རེད། སྐྱིད་པོ་མེད་རྒྱུ་དང་། ད་ག་འདྲས་ཅིག་ལ་འགྲོ་གི་ཡིན་ན་བསམ་པའི་གདམ་ག་ཅིག་ནོར་ན་ང་ཚོ་མི་རིགས་དེ་ཉེན་ཁ་ཅིག་སྒང་ལ་སླེབས་ཀྱི་ཡོད་རེད་བ། ང་དེ་དུས་96་ལོ་ད་ལྟ་མཚན་ཉིད་གྲྭ་ཚང་རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་ཡིན་འདུག་རེད། འདི་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། ཨོ་གཅིག་པུ་མ་བྱུང་ནས་སྐབས་དེ་དུས་ང་ཚོས་མང་མོས་འོས་བསྡུ་བྱེད་ཡག་གི་དུས་ཚོད་ལ་ཕལ་ཆེར་སླེབས་ཡོད་མ་རེད། ད་ནི་དེ་འདྲའི་གི་རྩོམ་ཡིག་ཅིག་བྲིས་ནས་བཀྲམ་མྱོང་ར། དེ་དུས་ང་སོ་སོ་སློབ་ཕྲུག་འདྲ་བོ་བྱས། ཡང་མང་པོ་ཅིག་ད་མགོ་ཚོས་མི་འདུག་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་དག་ཕལ་ཆེར་ནོར་བ་ཡོད་ཀྱི་མ་རེད་བསམ་པའི་གི་འདུ་ཤེས་ཅིག་སྐབས་དེ་དུས་ནས་ཡོད་རེད་བ། ད་དེ་འདྲའི་བྱས་ནས་96་ནས་97་བར་དུ་ད་ཟླ་བ་དེ་ཕལ་ཆེར་97་གྱི་ཟླ་བ་དགུ་པ་ནང་ལ་ཡིན་བསམ་སོང་། དེ་འདྲའི་ཅིག་བར་དུ་མི་མང་གི་བགྲོ་གླེང་ནང་སྦྱང་བཤད་ཅིག་བོད་ནང་ལ་འདི་བྱས། བོད་ནང་ལོགས་ནས་བསམ་ཚུལ་དང་རྒྱུས་ལོན་མང་པོ་ཅིག་བྱས་ཡོད་རེད་ཚོ། དེ་འདྲའི་བྱས་ནས་མཐའ་མ་དེ། 1900་བརྒྱུད་རིམ་མང་པོ་ཅིག་འགྲོ་རེད། བགྲོ་གླེང་ཅིག་སྦྱང་བཤད་བྱས་ནས་97་གྱི་ཕྱི་ཟླ་དགུ་པ་ནང་ཡིན་བསམ་སོང་། ཐག་གཅོད་མཐའ་མ་དེ་མི་མང་གིས་བརྒྱ་ཆ་60་རེད། ད་ཚག་ག་ཚོད་ཅིག་བྱས་ནས་ད་མང་མོས་འོས་བསྡུ་བྱེད་དགོས་ཡ་མེད་པ་བྱས། རྒྱལ་བ་རིན་པོ་ཆེ་ལ་བཀའ་དབང་དེ་ཡར་ཕུལ་ན་མ་གཏོགས་ང་ཚོས་དེ་ནུས་པ་དང་ཁོར་ཡུག་ཆ་ཚང་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཡེ་ཤེས་ཡང་བསྐྱར་གྱི་ཐོག་ནས་ཐག་ག་རེ་བྱས་ན་ང་ཚོ་འགྲོ་ན་མ་གཏོགས་ཡོང་གི་མ་རེད་ཟེར་ནས་མི་མང་གིས་འདི་བྱས། ཨ་ནི་ང་རང་ཚོ་བོད་མི་མང་སྤྱི་འཐུས་གྲོས་ཚོགས་ནང་ལ་བརྒྱ་ཆ་སྤྱི་མོས་རེད། སྤྱི་མོས་ལབ་དུས་ཚང་མས་འདོད་པ་བྱས་ནས་ནི་རྒྱལ་བ་རིན་པོ་ཆེ་ལ་ཡར་ཕུལ་ཡོད་རེད། ཕུལ་ཡག་དེ་ཕལ་ཆེར་ཕྱི་ཟླ་11་ནང་ལ་ཡིན་སོང་། ད་ཐག་གཅོད་དེ་ཕྱི་ཟླ་དགུ་པ་ཅིག་རེད། ད་ང་ཟླ་ཚེས་དེ་གསལ་པོ་དེ་དྲན་གྱི་མི་འདུག་སྟེ། དེ་བྱས་ནས་97་གྱི་ཕྱི་ཟླ་11་ཙམ་ལ་ཡར་རྒྱལ་བ་རིན་པོ་ཆེ་ལ་དེ་ཕུལ་ཡོད་རེད། མར་ནང་ཆོས་དེ་ད་ང་ཚོའི་འཇོན་ཡག་འཇོན་ཐང་དང་ཁོར་ཡུག་དང་ཚང་མ་མེད་དུས། རྒྱལ་བ་རིན་པོ་ཆེ་རང་གི་ཐོག་ནས་ཡེ་ཤེས་ཡང་བསྐྱར་གྱི་ཐོག་ནས་ཐག་བཅད་རོགས་གྱིས། དབུ་མའི་ལམ་ལ་ཕེབས་ན་ག་བ་ལ་འདི་བྱས་ན་ད་ག་རང་གནང་རོགས་གྱིས་ལབ་ནས་དུས་ནས་དུས་སུ་འདི་བྱས་ནས་ཡར་ཕུལ་བཞག་རེད། ཡར་ཕུལ་བ་དང་ལམ་སང་རྒྱལ་བ་རིན་པོ་ཆེས་བཀའ་ལན་གནང་ཡོད་མ་རེད། ད་དེའི་98་ཀྱི་གསུམ་བཅུའི་དུས་དྲན་ལ་སླེབས་འགྲོ་དུས་གསུམ་བཅུའི་གསུང་འཕྲིན་ནང་ལ་ངས་མཉམ་དུ་ལན་རྒྱག་གི་ཡིན་ཟེར་རྒྱལ་བ་རིན་པོ་ཆེས་བཀའ་གནང་ཡོད་རེད། དེ་ནས་98་ཀྱི་གསུང་འཕྲིན་ནང་ལ་ད་ག་རེ་གསུངས་ཡོད་ལབ་དུས། ད་སྐབས་དེ་དུས་ལོ་མང་པོ་རེད་བ། དོན་དག་དེ་ངས་ཏག་ཏག་སེམས་ལ་འདུག་ཚིག་ཇི་མ་ཇི་བཞིན་ད་མི་ཤེས་དེ་རེད་བ། ད་ག་རེ་བཀའ་གནང་ཡོད་རེད་ལབ་དུས་རྒྱལ་བ་རིན་པོ་ཆེ་འདི་གནད་འགག་ཅིག་རེད། རྒྱལ་བ་རིན་པོ་ཆེ་ཁྱེད་རང་ཚོའི་བོད་པའི་ངོས་ནས་ལ་བོད་མི་རིགས་ཀྱི་ད་ལྟ་འདི་བྱས་ནས་ངས་ལྷག་བསམ་རྣམ་དག་གི་ཐོག་ནས་མི་མང་ལ་མར་གོ་སྐབས་ཅིག་སྤྲད། ཨ་ནི་གདམ་ག་ཅིག་འདི་བྱས་ཡིན། ད་ཡིན་ན་ཁྱེད་རང་ཚོ་ངའི་མི་རིགས་རིག་གཞུང་དང་འབྲེལ་བའི་དོན་དག་ལ་ད་ལྟ་བར་དུ་དཀའ་ལས་རྒྱབ་རྒྱུ་དེ། གང་ལ་གང་འཚམ་གྱི་ངས་དཔེ་ད་དཀའ་ལས་ཅིག་བརྒྱབ་ཡོད་རེད། ནུས་པ་ག་ཚོད་ཐོན་གྱི་ཡོད་ན་མེད་ན། དེ་ག་ཚོད་དཀའ་ལས་རྒྱབ་རྒྱུ་དེ་ཁྱེད་རང་ཚོ་མི་མང་གི་ཐོག་ནས་དེ་ག་ཚོད་ཀྱི་རིན་ཐང་སྤྲད་ཡ་དང་མཐོང་ཆེན་པོ་སྤྲད་ཡ་དེ་ང་དཔེ་མི་སྲིད་དགའ་བོ་བྱུང་། ཐུགས་རྗེ་ཆེ་ཟེར་ནས་གསུངས་ཡོད་རེད། དེ་གི་མང་པོ་ཅིག་མཚོན་གྱི་ཡོད་རེད། འགྲེལ་བཤད་མི་དགོས་ཅེས་རེད་བ། བྱས་ཙང་འདི་བྱས་ནས་རྒྱལ་བ་འདི་ཡར་ཞུས་པ་ཙམ་དུ་མ་ཟད་ནས་རྒྱལ་བ་འདི་དེ་གསུངས་ཡོད་རེད། དེ་འདྲ་ཡིན་དུས་ངའི་བསམ་བློ་ནང་ལ་དབུ་མའི་ལམ་ལས་ལྷག་པ་ཅིག་སྔོན་མ་ནས་རག་མ་སོང་ན། ད་ལྟ་ཡིན་ན་ངེད་ཀྱིས་ད་ལྟ་བར་དུ་འཛམ་བུ་གླིང་གི་ཆབ་སྲིད་པ་དང་མཁས་དབང་དང་ལོ་རྒྱུས་མང་པོ་ཅིག་ལ་འདི་བྱས་ནས་ཉམས་མྱོང་བསགས་རྒྱུ་མཐའ་མ་དེ་ང་རང་ཚོའི་དཀའ་ངལ་སེལ་ཡ་ལ་དབུ་མའི་ལམ་དེ་ཡག་ཤོས་རེད། དེ་ལས་ལྷག་པའི་ཐབས་ལམ་ཅིག་མཐོང་མ་སོང་ཟེར་ནས་བཀའ་གནང་ཡོད། དེ་བཀའ་གནང་བ་དང་ནི་དེ་ནས་བཟུང་སྟེ་1998་ཟླ་བ་3་པའི་ཚེས་10་ནས་ང་ཚོ་ད་ལྟ་དབུ་མའི་ལམ་གྱི་ཐོག་ལ་འགྲོ་ཡ་ཅིག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དབུ་མའི་ལམ་འགྲོ་ཡ་དེ་དེ་ནས་ཁྲིམས་ལུགས་ཐོག་ནས་གཏན་འབེབས་བྱུང་རྒྱུ་རེད། 98་ཟླ་བ་3་པའི་ཚེས་10། ཨོ་དེ་ཡང་དུས་ཚིགས་དེ་ཚེ་ཁྱད་པར་མ་འགྲོ་བ། དེ་ནས་དེ་རྗེས་ནས་ད་ལྟ་2008་ལ་ཡང་ང་ཚོ་བོད་ནང་ལ་ད་ཡར་ལངས་ཡག་གི་དངོས་གནས་དྲང་གནས་དེ་རྒན་གཞོན་ཚང་མ་ཐོག་ལ་བོད་ནང་ལ་ཧ་ལས་ཡག་གི་ཤུགས་ཆེན་པོ་ཅིག་བྱུང་རེད་བ། དེ་བྱུང་བ་དང་ཡང་ང་ཚོ་དམིགས་བསལ་ཚོགས་ཆེན་ཅིག་ཚོགས་ཡོད་རེད། ད་དངོས་གནས་དྲང་གནས་བོད་ནང་ལ་འདི་འདྲའི་ཛ་དྲག་ཅིག་འགྲོ་གི་འདུག་དེ་འདྲ་ཡིན་ཙང་དམིགས་བསལ་ཚོགས་ཆེན་ལ་དེ་སྐོང་མཁན་དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་བྱས། དེའི་ནང་ལ་ད་ཚོགས་པ་ཚོགས་སྡེ་ཁག་དང་བོད་ནས་ལས་འཇོག་དང་ཚང་མ་གི་ཚང་ཆོས་བྱས་ནས་ཚོགས་དགོས་རེད་ནམ་རྒྱུན། དེ་གི་དམིགས་བསལ་གྱི་ཚོགས་ཆེན་ཅིག་ཚོགས་ནས་ཚོགས་ཆེན་དེའི་ཐོག་ལ། ད་ག་འདྲས་བྱས་ན་ཡག་གི་འདུག་བོད་ནང་ལ་འདི་འདྲའི་གི་དཀའ་ངལ་འཕྲད་ཀྱི་འདུག་ད་ང་ཚོ་མུ་མཐུད་ནས་དབུ་མའི་ལམ་ལ་འགྲོ་དགོས་ཀྱི་རེད། ག་འདྲ་ཡོང་གི་འདུག་ཟེར་ནས་བགྲོ་གླེང་གི་སྦྱང་བཤད་བྱས་ནས་ཚོགས་ཆེན་དེའི་ཐོག་ནས་བརྒྱ་ཆ་80་90་བརྒལ་བ་གིས་དབུ་མའི་ལམ་ལ་རྒྱབ་སྐྱོར་བྱས་ནས་ད་ཐབས་ལམ་འདི་མ་གཏོགས་ང་ཚོ་རྩ་བ་ཉིད་ནས་མི་འདུག་ཟེར་ནས་ཐག་གཅོད་བྱས་ནས་མང་གཙོའི་བརྒྱུད་རིམ་གྱི་ཐོག་ནས་སླར་ཡང་ཐག་གཅོད་བྱས་ཡོད་རེད། དེ་ནས་2010་ལ་བོད་མི་མང་སྤྱི་འཐུས་ཐོག་ལ་ཡང་བསྐྱར་དེ་གི་ཐོག་ལ་སྐད་ཆ་ཅིག་སླེབས་ནས་བགྲོ་གླེང་བྱས་ནས་ད་དེ་འདྲས་བྱས་ནས་མུ་མཐུད་ནས་ཁོ་རྒྱ་མི་གིས་ང་ཚོ་ལ་ཡ་ལན་མ་སྤྲད་དུས་ག་རེ་བྱེད་དགོས་ཀྱི་འདུག་ཟེར་དུས་ཡང་མཐའ་མའི་ཐག་གཅོད་དེ་བོད་མི་མང་སྤྱི་འཐུས་སྤྱི་མོས་རེད། ད་ང་རང་ཚོ་ད་ལྟ་དབུ་མའི་ལམ་མ་གཏོགས་འགྲོ་ས་མི་འདུག་དེ་ལས་ལྷག་པ་འགྲོ་ས་མི་འདུག་ད་ག་རང་ཡག་ཤོས་རེད་ཟེར་ནས་ཐག་གཅོད་དེ་བྱུང་ཡོད་རེད། དེ་འདྲ་ཡིན་ཙང་ད་བྱུང་རབས་དེ་ངས་འདི་ནས་མཚམས་བཞག་བྱེད་ཀྱིན་འགྲོ་བ། དམངས་གཙོའི་བརྒྱུད་རིམ་དང་དམིགས་བསལ་ཚོགས་ཆེན་དང་ཤེས་ཡོན་པའི་བགྲོ་གླེང་དང་ད་གང་ལྟར་རིམ་པ་མང་པོ་ཅིག་འདི་ནི་ད་ལྟའི་ཆ་ལ་དབུ་མའི་ལམ་གྱི་སྲིད་བྱུས་དེ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཆགས་ཡ་དེ་རྒྱལ་བ་རིན་པོ་ཆེའི་ལམ་སྟོན་གཅིག་པོ་མ་ཡིན་པ་དམངས་གཙོའི་བརྒྱུད་རིམ་གྱི་ཐོག་ནས་ཐག་བཅད་འཇོག་གི་སྲིད་བྱུས་ཅིག་རེད། དེ་ཏོག་ཙམ་གལ་ཆེན་པོ་མི་འདུག་རེད་བ། མི་མང་དང་སྤྱི་འཐུས་སྤྱི་མོས་ཀྱི་ད་ག་ཟིག་གི་དམངས་གཙོའི་ཐོག་ནས་ཐག་བཅད་འཇོག་གི་སྲིད་བྱུས་ཅིག་ཡིན་དུས། ང་ཚོའི་ད་ག་ཟེ་མི་བྱེ་བྲག་པ་ཅིག་གིས་རང་དགར་སྐྱོན་བརྗོད་བྱེད་ཡ་དང་རང་དགར་སྐད་ཆ་བཤད་ཡ་དེ་ཁྲིམས་ཐོག་ནས་ད་དམངས་གཙོ་རང་གི་ཐོག་ནས་བཤད་ན་ག་འདྲ་ཡིན་ན་རེད། རང་བཞིན་གྱི་ཐོབ་ཐང་དེ་ཡོད་མ་རེད། རང་བཞིན་གྱི་ཐོབ་ཐང་དེ་ཡོད་མ་རེད་དེ། གང་ཡིན་ཟེར་ན་དམངས་གཙོའི་བརྒྱུད་རིམ་འདི་འདྲའི་རིམ་པ་མང་པོ་བརྒྱུད་ནས་ཐག་བཅད་ཚར་དུས་དེ་ང་ཚོས་བསྒྱུར་བཅོས་གཏང་དགོས་ཀྱི་འདུག་མི་འདུག་གི་སྐད་ཆ་དེ་སླེབས་ཆོག་གི་རེད་མ་གཏོགས་རང་བཞིན་གྱི་སྲིད་བྱུས་དེ་ལ་སྐྱོན་བརྗོད་སླེབས་པ་ན་མི་མང་གི་ནུས་པ་ཅིག་འདུག་ཨ། མི་མང་ལ་རིན་ཐང་མ་སྤྲད་ཆོག་ཆགས་འགྲོ་གི་འདུག་བགྲོ་གླེང་བྱེད་ཆོག་གི་རེད། དེ་ལོགས་རེད། བྱས་ཙང་འདི་ནི་གནད་འགག་ཅིག་རེད་བསམ་གི་འདུག་ར། འདི་མ་གཏོགས་ད་འདིའི་ཐོག་ནས་མང་པོ་ཞུ་མ་དགོས་ཅེ། ད་ནི་དབུ་མའི་ལམ་གྱི་ངོ་བོ་ཟེར་དབུ་མའི་གོ་དོན། དབུ་མའི་ལམ་ཟེར་ན་ག་འདྲ་ཅིག་ལ་ལབ་དགོས་རེད། དེ་ལབ་དུས་དབུ་མའི་ལམ་དེ་ ད་ཅི་ད་དབུ་མ་ལབ་ན་ནང་པ་སངས་རྒྱས་ཆོས་ཀྱི་ཚིག་རེད་བ། རྣམ་པ་ཚོས་དེ་ལ་ནང་ཆོས་སྦྱངས་བསྡད་ཡོད་ཀྱི་རེད། རིགས་གཅིག་གིས་དེ་འགྲེལ་བཤད་རྒྱག་གི་འདུག་ཁ་ཤས་ཀྱིས་གོ་བ་ལོག་པ་རུ་ལེན་གྱི་འདུག་ཨ། དབུ་མ་ལབ་ཡས་དེ་སྤྱིར་བཏང་ནས་སྟོང་པ་ཉིད་དང་བདག་མེད་རྟོགས་པའི་ཤེས་རབ་ལབ་ཀྱི་རེད་བ། སྟོང་པ་ཉིད་ལ་གོ་གི་རེད། སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་གོ་གི་རེད། དབུ་མ་ལ་ཡུལ་དང་ཡུལ་ཅན་ཟེར་ནས་བཤད་སྟངས་མང་པོ་ཡོད་རེད། དེ་ལོག་པ་ཅིག་དེ་ནང་པ་སངས་རྒྱས་ཆོས་ཀྱི་ཚིག་ཅིག་རེད། འོ་འདི་བྱས། ད་སྟོང་པ་ཉིད་ཁོ་རང་བཤད་ཡོང་དུས་རྟག་མཐའ་ཆད་མཐའ་ཟེར་ནས་ང་ཚོས་དེ་གི་སྐད་ཆ་ཅིག་བཤད་ནས་སྤྱི་མ་ནས་ང་ཚོས་སྟོང་པ་ཅིག་རྟོགས་ཡག་གི་བདག་འཛིན་གྱི་ཐོག་ནས་ཅིག་བཤད་སྟངས་ཅིག་ཡོད་རེད། དེ་ད་ལྟ་ཞུ་མི་དགོས། དེ་འབྲེལ་བ་མི་འདུག་ཨ། དབུ་མའི་ལམ་ཟེར་དུས་མིང་ཚིག་དེ་ཐ་སྙད་དེ་ནང་པ་སངས་རྒྱས་ཆོས་ཐོག་ནས་བྱུང་ཆོག་རེད་མ་གཏོགས། ད་ལྟ་ང་ཚོའི་རྒྱལ་བ་རིན་པོ་ཆེའི་ལམ་སྟོན་ནང་དོན་གྱི་དབུ་མའི་ལམ་དེ་རྟག་མཐའ་དང་ཆད་མཐའ་ཟེར་ནས་སྐད་ཆ་ཡོད་མ་རེད། སྟོང་པ་ཉིད་སྐད་ཆ་བཤད་དགོས་མ་རེད། བསམ་བློ་སྒྲོམ་གཞི་དེ་བཤད་དགོས་མ་རེད་བ། བྱས་ཙང་འདི་ལབ་དུས་ད་ལྟ་ང་ཚོའི་རྒྱལ་བ་རིན་པོ་ཆེས་གསུང་ཡག་གི་དབུ་མའི་ལམ་འདི་སྤྱི་ཚོགས་ཀྱི་དང་མི་རིགས་གཅིག་གི་དཀའ་ངལ་སེལ་ཡག་གི་སྲིད་ཇུས་ཅིག་དེ་གསུང་དགོས་རེད་བ། དེ་འདྲ་ཡིན་དུས་དབུ་མ་ལབ་ནས་ཚིག་དེ་ཡོད་ཙང་ད་དེ་ལ་མཐའ་གཉིས་བཞག་དགོས་རེད། ཕྱོགས་གཉིས། དེ་ལ་རྟག་མཐའ་ཆད་མཐའ་སྐད་ཆ་མེད་པ་ཅིག་དེའི་ཕྱོགས་གཉིས་དེ་ག་རེ་ལབ་ན། ཕྱོགས་གཉིས་དེ་ཕྱོགས་གཅིག་དེ་རྒྱ་ནག་གི་ཕྱོགས་ལ་ཡོད་རེད། ཕྱོགས་གཅིག་དེ་ང་ཚོ་བོད་པ་གི་ཕྱོགས་ལ་ཡོད་རེད། འོ་དེ་སྐད་ཆ་བཤད་དགོས་ད་དེ། རེད་བ། ཕྱོགས་གཉིས་མཐའ་གཉིས་ལབ་ན་འགྲིག་གི་རེད། ཕྱོགས་གཅིག་དེ་རྒྱ་ནག་གི་ཕྱོགས་ནས་ག་རེ་ལབ་འདུག་ང་ཚོ་རྒྱལ་རབས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་གཙང་མ་རེད། ང་ཚོའི་ངོས་ནས་བཤད་པ་ཡིན་ན་རེད་བ། རྒྱལ་རབས་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་རེད། རང་བཙན་གཙང་མ་མ་རེད་སུ་གང་གིས་བཤད་དགོས་མ་རེད། བོད་པ་དེ་ཡིན་ཕྱིན་ཆད་རང་བཙན་གཙང་མ་མ་རེད་ཟེར་ཡ་དང་རང་བཙན་གཙང་མ་མ་དགོས་མཁན་ཅིག་ཡོད་ཀྱི་མ་རེད། སྤྱིར་བཏང་ནས། དེ་ནས་དུས་རབས་དང་འཚམ་པ་རེད་འདུག་ད་ཅི་སྒང་ལ་ཞུ་ཡ་དེ་རེད། བྱས་ཙང་རྒྱལ་རབས་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་རེད། རྩོད་པ་ཡོད་མ་རེད་དེ། ཕྱོགས་ཕྱོགས་དང་དབང་ཡོད་ཤེས་ན་ལོག་པ་རེད་མ་གཏོགས་རེད་བ། དེ་ཡིན་ཙང་རང་བཙན་གཙང་མ་དེ་མཐའ་གཅིག་རེད། དེ་ང་ཚོའི་རྒྱལ་རབས་ལོ་རྒྱུས་ཐོག་ནས་རང་བཙན་གཙང་མ་རེད། ཡིན་ན་ཡང་ང་ཚོའི་མ་འོངས་པའི་རྒྱ་མི་རིགས་དུང་ཕྱུར་13་དང་གངས་ཅན་བོད་མི་རིགས་ཀྱི་བདེ་ཐབས་དང་འཛམ་གླིང་ཞི་བདེ་ལ་སོགས་པ་རྒྱ་ཆེ་ས་ཅིག་ལ་བསམ་བློ་བཏང་ནས་ང་ཚོས་རང་བཙན་འཐབ་རྩོད་བྱེད་ཀྱི་མེད། རང་བཙན་དེ་ཕར་བཞག་གི་ཡིན་ཟེར་ཏེ་བོད་པ་གི་ངོས་ནས་ཕྱོགས་གཅིག་དེ་རེད། དེ་བཞག་གི་ཡིན་ལབ་པ་རེད། དེ་རྩོད་པ་རྒྱག་གི་མེད་ལབ་པ་མ་གཏོགས་རང་བཙན་མ་རེད་ལབ་པ་མ་རེད། དེ་གཅིག་རེད། མཐའ་གཅིག་དེ་རྒྱ་ནག་གིས་ག་རེ་སྐད་ཆ་བཤད་པ་ན། རྒྱ་ནག་གཞུང་གིས་བོད་པ་དེ་ཡོངས་སུ་རྒྱ་མིའི་ཆ་ཤས་ཡིན་པ་དང་། ཨ་ནི་དེ་རིང་སང་ཉིན་རྒྱ་ནག་གི་སྲིད་ཇུས་མང་པོ་ཅིག་ང་ཚོ་འདི་ལ་དབང་ཡོད་བྱས་ནས་སླེབས་བསྡད་ཡོད་རེད་བ། དེ་རྒྱ་ནག་གི་ཕྱོགས་ནས་བཞག་དགོས་ཀྱི་འདུག་གས། ང་ཚོ་རྒྱ་མིའི་ཆ་ཤས་ཡིན་པ་དང་དེ་འདྲའི་གི་སྲིད་ཇུས་མང་པོ་ཅིག་ཁྱེད་རང་ཚོས་དབང་ཡོད་བྱེད་རྒྱུ་ང་ཚོ་ཁས་ལེན་ཐུབ་ཀྱི་མ་རེད། དེ་ཁྱེད་རང་ཚོས་ཕར་བཞག་ང་ཚོའི་རང་བཙན་གཙང་མ་ལ་འཐབ་རྩོད་བྱེད་ཀྱི་མེད། ཕར་བཞག་དེ་ཕྱི་མ་ནས་ང་ཚོ་སྐད་ཆ་བཤད་འོང་འདྲ་རེད། དེ་ཕྱི་མ་ནས་ང་ཚོས་སྐད་ཆ་ག་རེ་བཤད་འོང་ལབ་ན། བོད་ཆོལ་ཁ་གསུམ། རྡོག་རྩ་གཅིག་ཏུ་སྒྲིལ་བའི་ད་ལྟ་མིང་དོན་མཚུངས་པའི་རང་སྐྱོང་མཚན་ཉིད་ཚང་བ་ཅིག་འདི་སྐད་ཆ་ག་རེ་བཤད་དགོས་རེད་ལབ་ན། བོད་པ་ཡོངས་རྫོགས་རེད་བ། འཛིན་སྐྱོང་སྒྲོམ་གཞི་གཅིག་གི་ནང་ལ་ཡོད་རྒྱུ་ཅིག་འདི་དགོས་ཀྱི་རེད་ད་ང་ཚོ་ལ། དེ་རྒྱ་ནག་གིས་གང་བཤད་བཤད་བྱས་ནས་འགྲོ་གི་ཡིན་ལབ་ཀྱི་ཡོད་མ་རེད། དེ་རིང་སང་ཉིན་ང་ཚོ་བོད་པ་དེ་རིག་གཞུང་དང་ག་རེ་ཡོད་ན་བོད་ནང་ལ་དཀའ་ངལ་འཕྲད་ཡ་དེ་རྣམ་པ་ཚོ་ཕལ་ཆེར་ཧ་གོ་གི་རྒྱ་རིགས་མང་པོ་ཅིག་གི་རེད་བ། མངའ་སྡེ་བཞི་དང་རང་སྐྱོང་གཅིག་རང་སྐྱོང་ལྗོངས་གཅིག་ཨ་ནི། 专区ལབ་ད་རྒྱ་མི་དེ་འདྲས་ཀྱི་ཆབ་མདོ་དེ་དེ་འདྲས་ཅིག་ནང་ལ་ཡོད་རེད། བོད་རང་སྐྱོང་ལྗོངས་ཀྱི་ཨ་ནི་སི་ཁྲོན། ཀན་སུའུ། ཆིང་ཧའེ། ཡུན་ནན་ཟེར་ནི་མངའ་སྡེ་བཞི་ནང་ལ་སྤེལ་ཏེ་ད་དབང་ཡོད་ཀྱི་ནས་ང་ཚོ་ནུས་པ་དེ་ཁ་ཐོར་འགྲོ་ཡག་གི་ཆེད་དུ་བཀྲམ་བཞག་ཡོད་ཁོང་ཚོ། དེ་ཆེད་དུ་ང་ཚོ་རིག་གཞུང་སྲུང་སྐྱོབ་བྱས་དང་མི་རིགས་གཅིག་སྒྲིལ་བྱས་ཏེ་ཁག་པོ་ཡོད་རེད། མང་ཤོས་ཁོ་རང་ཚོ་རང་མི་རིགས། དེ་འདྲས་ཡིན་དུས་དེ་ཆ་ཚང་མ་ཡིན་པ་དེ་དེ་ཆ་ཚང་གི་འཛིན་སྐྱོང་གཅིག་འོག་ལ་རྡོག་རྡོག་བྱས་ནས་ང་ཚོ་ལ་དགོས་ཀྱི་ཡོད། དེ་རེད། དེ་འདྲའི་གི་འཛིན་སྐྱོང་གཅིག་འོག་ལ་རྡོག་རྡོག་བྱས་ནས་དགོས་ཡག་གི་རྒྱུ་མཚན་ག་རེ་ལབ་ན། ང་ཚོའི་རིག་གཞུང་སྲུང་སྐྱོབ་བྱེད་ཡ། ང་ཚོའི་ཐུན་མོང་མ་ཡིན་པའི་རིག་གཞུང་གཅིག་དང་། འཛམ་བུ་གླིང་མི་མང་མང་པོ་ཞིག་ལ་ཕན་ཐོགས་ཡོང་ཡག་གི་རིག་གཞུང་གཅིག་ཡོད། སྐད་ཡིག་གཅིག་ཡོད། དེ་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་དེ་འདྲའི་གི་ང་ཚོའི་ཐུན་མོང་མ་ཡིན་པའི་གོམས་གཤིས་ལ་སོགས་པ་མང་པོ་ཅིག་སྲུང་སྐྱོབ་བྱེད་ཡག་གི་ད་དེ་ནི་དགོས་ཀྱི་ཡོད་ཟེར་ནས་དེ་འདྲའི་གི་སྒྲོམ་གཞི་ཅིག་འགྲོ་བསྡད་ཡོད། ང་ཚོའི་འཐབ་རྩོད་བྱེད་ཡ་དེ་དེ་རེད། འོ་ད་དེའི་ངོ་བོ་དེ་དེ་འདྲ་ཅིག་ནས་ཆགས་བཞག་ན་ར་མང་པོ་འཁྲུག་མི་དགོས་ཅེས། རྣམ་པ་ཚོ་ཅིག་ལ་ར་འཕྲོད་མ་འཕྲོད་བྱུང་ན་ང་དྲི་བ་བཏང་། ད་ང་ཟེར་ན་རྒན་ལགས་ང་གཉིས་ཡོད་རེད། དྲི་བ་བཏང་ན་འགྲིག་གི་འདུག་ར།